Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་དེ་སྙན་སྒྲོན་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆོས་ལུགས་ལྷན་ཚོགས་དང་ཤེས་རིག་མི་སྣའི་བགྲོ་གླེང་སོགས་ཀྱི་ཐོག་ལ་གསུང་བཤད་གནང་བའི་མཛད་འཕྲིན་གྱི་སྙིང་བསྡུས་དང་། ཨི་རན་གྱི་རྡུལ་ཕྲན་ལས་གཞིའི་གནད་དོན་ཐོག་ལ་གྲོས་མོལ་གནང་མཁན་ཚོས་རེས་གཟའ་ཟླ་བའི་དུས་བཀག་གི་ཉིན་མོ་གྲོས་མོལ་གནང་མ་ཐུབ་པའི་རྐྱེན་གྱིས་གྲོས་མོལ་མུ་མཐུད་བྱེད་རྒྱུའི་ཐག་གཅོད་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་མི་སོ་རི་མངའ་སྡེའི་ནང་ལ་བཤེར་དཔང་ལྷན་ཚོགས་ཤིག་གིས་མི་རིགས་དཀར་པོ་བདེ་འཇགས་ཉེན་རྟོག་པ་ཞིག་གིས་མི་རིགས་ནག་པོ་ན་གཞོན་ཞིག་མེ་མདའ་བརྒྱབ་སྟེ་བསད་པའི་གྱོད་གཞི་འདིའི་ཐད་ལ་ཉེས་འཛུགས་བྱ་རྒྱུ་མིན་པའི་ཐག་གཅོད་བྱས་པའི་རྐྱེན་གྱིས་དྲག་ཟིང་བྱུང་ཡོད་པའི་སྐོར་དང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་རྗེ་རིན་པོ་ཆེའི་འགྲེལ་བཤད་ཞི་དྲག་ལྗགས་རྩོམ་མཛད་དེ་མི་ལོ་600་འཁོར་བའི་རྗེས་དྲན་གྱི་མཛད་སྒོ་ཚོགས་འཆར་ཡོད་པའི་སྐོར་དང་། བོད་ཀྱི་ནང་ལ་རྒྱ་གཞུང་གིས་རང་ལུས་མེར་སྲེག་གཏོང་མཁན་གཟུངས་འདུས་སྐྱབས་ཀྱི་རྐང་པ་གཉིས་བཅད་དེ་རང་ཁྱིམ་དུ་ཕྱིར་ལོག་བྱས་པའི་ཡིད་སྐྱོའི་གནས་ཚུལ་དང་། ཡང་བོད་དར་རྩེ་མདོ་ས་ཡོམ་གྱི་གནོད་འཚེ་བྱུང་བའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་འཛམ་གླིང་ཧིན་རྡུ་ཆོས་ལུགས་ཀྱི་ལྷན་ཚོགས་དང་སློབ་གྲྭའི་ཤེས་རིག་མི་སྣ་དང་སློབ་ཕྲུག་ཚོ་དང་མཉམ་དུ་བགྲོ་གླེང་གི་མཛད་རིམ་ཁག་གི་ནང་ལ་གསུང་བཤད་གནང་བའི་སྙིང་དོན་དུ། འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་བརྒྱུད་ནས་འགྲོ་བ་མི་རིགས་རང་ཉིད་ཀྱིས་བཟོས་པའི་དཀའ་རྙོག་དེ་དག་སེལ་ཐབས་བྱེད་དགོས་ཞེས་དང་། དུས་རབས་འདིའི་ནང་གི་མི་རབས་གསར་པ་ཚོས་ཡ་རབས་བཟང་སྤྱོད་གཞིར་འཛིན་པའི་ཤེས་རིག་གོང་འཕེལ་གཏོང་དགོས་པ་སོགས་ཀྱི་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་ཕྱི་ཟླ་11་པའི་ཚེས་21་རེས་གཟའ་པ་སངས་ཀྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཧིན་རྡུ་རྒྱལ་དོན་དང་བླངས་ཞབས་ཞུ་ཚོགས་པ་Rashtriya Swayamsevak Sangh གི་འགོ་ཁྲིད་སྐུ་ཞབས་མོ་ཧན་བྷ་གཏ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུ་གནང་བའི་རྗེས་སུ་2014་ལོའི་འཛམ་གླིང་ཧིན་རྡུ་ཆོས་ལུགས་ལྷན་ཚོགས་ཐེངས་དང་པོ་དེ་དབུ་འབྱེད་དང་འབྲེལ་གསུང་བཤད་གནང་སྟེ། ༸གོང་ས་མཆོག་གིས། འཛམ་གླིང་གི་ཞི་བདེ་རྩ་འཛིན་བྱེད་རྒྱུར་མིའི་སྤྱི་ཚོགས་དྲང་བདེན་འདྲ་མཉམ་ལྡན་པ་ཞིག་ཡོང་ཐབས་བྱེད་དགོས་པ་དང་། དམག་འཁྲུག་དང་དྲག་འཐབ་ཟིང་འཁྲུག་གི་གནས་སྟངས་འདི་ནི་འགྲོ་བ་མི་རིགས་རང་ཉིད་ཀྱི་བྱ་སྤྱོད་ཀྱི་མཇུག་འབྲས་ཤིག་རེད་ཅེས་གསུངས་ཡོད་པ་རེད། Today we are facing actually our own creation. དེང་སྐབས་ང་ཚོས་གདོང་ལེན་བྱེད་བཞིན་པའི་དཀའ་ངལ་འདི་དག་ནི་ང་ཚོ་རང་ཉིད་ཀྱིས་བཟོས་པ་ཞིག་ཡིན་པ་མངོན་གསལ་རེད། སྤྱི་ཚོགས་ཀྱི་ནང་ལ་དྲང་བདེན་དང་འདྲ་མཉམ་མེད་པའི་རྐྱེན་གྱིས་མི་མང་དབུལ་ཕོངས་ཚོ་ལ་དཀའ་སྡུག་འཕྲད་ཀྱི་ཡོད་རེད། དེར་བརྟེན་འཛམ་གླིང་གི་མི་འབོར་ཐེར་འབུམ་7་ཡོངས་རྫོགས་རང་ཉིད་ལྟར་འགྲོ་བ་མི་རིགས་གཅིག་གྱུར་ཡིན་པའི་བསམ་བློའི་འདུ་ཤེས་ཀྱི་སྒོ་ནས་སྤྱི་ཚོགས་ཀྱི་ནང་ལ་དབྱེ་འབྱེད་ཕྱོགས་རིས་དང་འཐབ་རྩོད་ཀྱི་དཀའ་ངལ་འདི་དག་སེལ་ཐབས་བྱེད་དགོས་ཅེས་གསུངས་ཡོད་པ་རེད། People or poorer section of people suffer. All this we created. དེ་ནས་ཧིན་རྡུ་རྒྱལ་དོན་དང་བླངས་ཞབས་ཞུ་ཚོགས་པའི་དབུ་ཁྲིད་སྐུ་ཞབས་མོ་ཧན་བྷ་གཏ་གིས་གསུང་བཤད་གནང་བ་དང་། A society with certain values, a society ད་རེས་ཧིན་རྡུ་ཆོས་ལུགས་ལྷན་ཚོགས་འདིའི་ནང་ལ་འཛམ་གླིང་གི་རྒྱལ་ཁབ་40་ཙམ་ནས་ཤེས་ཡོན་དང་ཚན་རིག་མི་སྣ་བཅས་པའི་འཐུས་མི་མི་གྲངས་1500་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རྣམས་ཀྱིས་དཔལ་འབྱོར་དང་སྲིད་དོན། ཤེས་ཡོན་དང་བུད་མེད་ཀྱི་ཐོབ་ཐང་སོགས་གནད་དོན་རྒྱ་ཆེའི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། དེ་ནས་ཡང་ཕྱི་ཚེས་22་རེས་གཟའ་སྤེན་པའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་Springdale སློབ་གྲྭའི་གདན་ཞུ་ལྟར་ཞབས་སོར་འཁོད་དེ་སློབ་སྤྱི་ཨ་མི་ཏཱ་མུ་ལ་ཝ་ཊལ་དང་། སློབ་གྲྭ་འདི་གསར་འཛུགས་གནང་མཁན་དགུང་གྲངས་90་ར་ཕེབས་པ་ལྕམ་ར་ཇི་ནི་ཀུ་མར་གཙོས་པའི་སློབ་དགེ་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཞུས་ཏེ་དེ་ཉིན་གྱི་མཛད་སྒོ་ཁག་དབུ་འབྱེད་གནང་ཡོད་པ་རེད། དེ་ནས་སློབ་ཕྲུག་ཚོས་ཆོས་ལུགས་ཁག་གི་སྨོན་ཚིག་མཚོན་པའི་གླུ་དབྱངས་ཤིག་སྙན་འབུལ་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོ་གནང་སྟེ། སློབ་ཕྲུག་ན་གཞོན་ཚོས་རྒྱ་གར་གྱི་གནའ་རབས་དུས་ནས་མི་ལོ་བརྒྱ་ཕྲག་སོང་བའི་ཆོས་ལུགས་མཐུན་སྒྲིལ་དང་བཟོད་སྒོམ། བྱམས་བརྩེའི་རྩ་དོན་འདི་དག་གཅེས་འཛིན་བྱས་ཏེ། རང་གི་སྤྱི་ཚོགས་སམ་རྒྱལ་ཁབ་འདི་ཉིད་གཅིག་པུ་མ་ཡིན་པར། འགྲོ་བ་མི་རིགས་ཡོངས་ཀྱི་ཕན་བདེ་བསྒྲུབ་རྒྱུའི་འདུ་ཤེས་ཤིག་འཛིན་དགོས་ཅེས་གསུངས་ཡོད་པ་རེད། This is, I think, greatness of India. All major religious tradition of the world. ད་ལྟ་ཁྱེད་ཚོས་སྨོན་ཚིག་བཏོན་པ་འདི་ནི་རྒྱ་གར་གྱི་རླབས་ཆེན་གཟི་བརྗིད་དེ་མཚོན་གྱི་ཡོད། འཛམ་གླིང་ཡོངས་ཀྱི་ཆོས་ལུགས་ཆེ་ཁག་ཚང་མ་ཡུལ་འདིའི་ནང་ལ་ཞི་མཐུན་མཉམ་འཛོམས་བྱེད་ཀྱི་ཡོད་རེད། འདི་ནི་རླབས་ཆེན་རེད། དེར་བརྟེན་ན་གཞོན་ཁྱེད་རང་ཚོས་མི་ལོ་སྟོང་ཕྲག་སོང་བའི་རྒྱ་གར་གྱི་ཆོས་ལུགས་མཐུན་སྒྲིལ་གྱི་སྲོལ་རྒྱུན་བཟང་པོ་དེ་རྒྱུན་འཛིན་བྱེད་རྒྱུ་འདི་ནི་རྒྱ་གར་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་ཀྱི་མིག་དཔེ་བཟང་པོ་ཞིག་ཏུ་འགྱུར་ཐབས་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་གནས་ཚུལ་ལ་འགྱུར་བ་གཏོང་རྒྱུར་དཀོན་མཆོག་ལ་ཡང་ནུས་པ་མེད་ཀྱང་མ་འོངས་པར་འགྱུར་བ་གཏོང་ཐུབ་ཅེས་གསུངས་ཏེ། དེ་ཡང་གཞན་གྱི་བདེ་སྐྱིད་རྩ་ཆེར་འཛིན་ཏེ་མིའི་སྤྱི་ཚོགས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་འདུ་ཤེས་དང་། མིའི་རང་བཞིན་རྣམ་དཔྱོད་བློ་རིག་ཁྱད་པར་ཅན་དེ་བརྒྱུད་ནས་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐུབ་ངེས་རེད་ཅེས་གསུངས་ཡོད་པ་རེད། དེ་ནས་ཕྱི་ཚེས་22་ཀྱི་ཉིན་རྒྱབ་ཏུ་ཨ་ནན་ཏ་ཨ་སི་པན་བསྟི་གནས་ཁང་ཞེས་པའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཀྱི་འགོ་ཁྲིད་འོག་ལ། འགྲོ་བ་མིའི་རྩ་ཆེའི་རིན་ཐང་སྐྱེད་ཐབས་ཞེས་པའི་བརྗོད་གཞིའི་ཐོག་ལ། ཆབ་སྲིད་པ་དང་གསར་འགོད་པ། ཚོང་ལས་པ་སོགས་མི་སྣའི་ལྷན་འཛོམས་ཤིག་ཐོག་ལ་གསུང་བཤད་གནང་ཡོད་པ་རེད། ༸གོང་ས་མཆོག་གིས་ཐོག་མར་གང་ཉིད་ཀྱི་སྐུ་ཚེའི་རིང་གི་མཛད་འགན་གཙོ་བོ་གསུམ་དེ་དག་བསྐྱར་བརྗོད་གནང་བ་དང་འབྲེལ། རྒྱ་གར་དང་རྒྱ་ནག་གི་བར་གྱི་འབྲེལ་ལམ་དེ་ནི། སྲིད་བློན་ནཱ་རེན་དྲ་མོ་དི་གི་གཞུང་སྲིད་འཛིན་པ་ནས་བཟུང་། ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་འགོ་འཛུགས་བཟང་པོ་ཞིག་བྱུང་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། India, I think, now new government more assertive somewhere. རྒྱ་གར་གྱི་ནང་ལ་ད་ཆ་རང་གི་རྩ་དོན་དག་སྐྱེལ་ནན་བརྗོད་བྱེད་པ་དང་འབྲེལ་གཏུག་རྒྱ་ཆེ་བ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་སྒེར་གྱི་འབྲེལ་བ་འཛིན་པའི་སྲིད་གཞུང་གསར་པ་ཞིག་སླེབས་ཡོད། འོན་ཀྱང་རྩ་བའི་མི་ཡིས་བཟོས་པའི་དཀའ་ངལ་དེ་དག་ཕན་ཚུན་གོ་དོན་ལེགས་རྟོགས་བརྒྱུད་ནས་མ་གཏོགས་འཐབ་འཁྲུག་བརྒྱུད་ནས་སེལ་ཐབས་ཡོད་མ་རེད། ཅེས་གསུངས་ཡོད་པ་རེད། དེ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་མང་གི་བཀའ་འདྲི་རིམ་པར་བཀའ་ལན་གནང་སྟེ། ད་རེས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་གི་མཛད་འཕྲིན་དེ་དག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། འཛམ་གླིང་སྤྱི་དང་ལྷག་པར་དུ་དཀྱིལ་ཤར་མངའ་ཁུལ་གྱི་ཞི་བདེར་གལ་གནད་ཆེན་པོར་ངོས་འཛིན་བྱེད་པའི་ཨི་རན་ཡུལ་གྱི་རྡུལ་ཕྲན་མཚོན་ཆ་བཟོ་ཐབས་ཀྱི་དམིགས་ཡུལ་དེ་འགོག་ཐབས་སུ་རེས་གཟའ་ཟླ་བའི་དུས་བཀག་གི་ཉིན་མོ་དེ་ལ་གྲོས་མཐུན་ཞིག་འཇོག་མ་ཐུབ་པའི་རྐྱེན་གྱིས་གྲོས་མོལ་དེ་དག་ཟླ་བ་7་གྱི་རིང་ལ་མུ་མཐུད་ནས་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་རེད། ཨ་མི་རི་ཀས་འགོ་ཁྲིད་པའི་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པས་ལོ་ངོ་གཅིག་ཙམ་རིང་ལ་གྲོས་མོལ་ཤུགས་ཆེ་གནང་བ་དང་ཐད་ཀར་ཕྱི་འབྲེལ་འཐབ་ཇུས་རིམ་པ་གནང་ཡོད་ཀྱང་། ཨི་རན་གྱི་རྡུལ་ཕྲན་ལས་གཞི་དེ་མཚམས་འཇོག་བྱེད་ཕྱོགས་དང་། ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་བཀག་སྡོམ་བྱེད་སྟངས་ཀྱང་ཕྱིར་འཐེན་བྱེད་མིན་གྱི་ཐད་ལ་མི་མཐུན་པའི་འགལ་ཟླའི་བར་སྟོང་ཆེན་པོ་ཡོད་པ་དེ་ཁ་སྐོང་བྱེད་མ་ཐུབ་པར་ལྷག་ཡོད་པ་རེད། རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་ཁག་གི་དམིགས་ཡུལ་གཙོ་བོ་དེ་ནི་ཨི་རན་གྱི་འགོ་ཁྲིད་ཚོས་གལ་སྲིད་རྡུལ་ཕྲན་མཚོན་ཆ་ཞིག་བཟོ་རྒྱུའི་ཐག་གཅོད་བྱས་ཚེ། དེ་དག་འཕྲལ་མྱུར་དུ་བཟོ་རྒྱུའི་ནུས་པ་མེད་པ་ཞིག་འགན་ལེན་བྱེད་ཐུབ་པ་བྱེད་རྒྱུ་དང་། ཨི་རན་གྱི་རྡུལ་ཕྲན་ལས་གཞིའི་དམིགས་ཡུལ་འདིའི་ཐོག་ལ་རྒྱལ་སྤྱིའི་རྟོག་ཞིབ་མི་སྣ་ཁག་གིས་མུ་མཐུད་ནས་རྟོག་ཞིབ་བྱེད་དགོས་པ་བཅས་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་ཡིས། ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་གྲོས་མོལ་ཤུགས་ཆེ་གནང་བའི་བརྒྱུད་ནས་མ་འོངས་པར་གྲོས་མོལ་གང་འདྲ་ཞིག་ཡོང་མིན་གྱི་ཐད་ལ་གོ་རྟོགས་ཇེ་གསལ་དུ་འགྲོ་རྒྱུར་གྲུབ་འབྲས་ཆེན་པོ་ཞིག་བྱུང་ཡོད་ཅེས་གསུངས་ཡོད་ཀྱང་། འབྱུང་འགྱུར་གྱི་གྲོས་མོལ་དེ་དག་སྟབས་བདེ་ཞིག་ཡོང་བའི་རེ་བ་མེད་ཅེས་གསུངས་ཡོད་པ་རེད། These talks aren't going to suddenly get easier just because we extend them. ང་ཚོས་ད་རེས་མཐའ་མའི་གྲོས་མཐུན་ཞིག་གི་དུས་ཚོད་ནར་འགྱངས་བྱས་པའི་རྗེས་སུ་འབྱུང་འགྱུར་གྲོས་མོལ་དེ་དག་སྟབས་བདེ་རུ་མ་ཡིན་པར་དཀའ་ཚེགས་ཇེ་ཆེར་འགྲོ་གི་རེད། འོན་ཀྱང་གྲོས་མོལ་ནས་ང་ཚོས་གཡོལ་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་དང་ཨི་རན་གྱི་ནང་ལ་ལྟ་བ་མཁྲེགས་འཛིན་པའི་ཤོག་ཁག་ཚོས་ད་རེས་གྲོས་མཐུན་ཞིག་འཇོག་མ་ཐུབ་པ་དེ་ལ་ངོ་རྒོལ་སྐྱོན་བརྗོད་བྱེད་ངེས་ཡིན་པ་ལྟར། སྐུ་ཞབས་ཇོན་ཀེ་རི་གིས་ཨ་མི་རི་ཀའི་གྲོས་ཚོགས་ལ་མཐའ་མའི་གྲོས་མཐུན་ཞིག་འཇོག་རྒྱུར་མུ་མཐུད་ནས་གྲོས་མོལ་བྱེད་རྒྱུའི་དུས་ཡུན་མང་ཙམ་ཞིག་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། འོན་ཀྱང་ཨི་རན་གྱི་སྲིད་དོན་དཔྱད་ཞིབ་པ་ཐི་རི་ཐ་ཕར་སི་ཡིས་གྲོས་མཐུན་ཞིག་འཇོག་རྒྱུར་ཕྱོགས་གཉིས་ཀས་འགྲིག་འཇགས་ཀྱི་བློས་གཏོང་ཆེ་ཙམ་ཞིག་བྱེད་དགོས་པ་དེ་ངོས་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Concessions, and those concessions probably have to be painful. If the expectation གལ་སྲིད་གྲོས་མཐུན་ཞིག་བྱུང་ཚེ་དེ་རྒྱུན་འཁྱོངས་བྱེད་རྒྱུར་ཕྱོགས་གཉིས་ཀས་འགྲིག་འཇགས་དང་དཀའ་ངལ་ཆེ་བའི་བློས་གཏོང་ཆེན་པོ་བྱེད་དགོས་ཀྱི་རེད། ད་རེས་མཐའ་མའི་གྲོས་མཐུན་ཞིག་འཇོག་རྒྱུའི་དུས་ཚོད་དེ་ནར་འགྱངས་བྱས་པ་འདི་ལ་ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧུ་ཧ་ནི་ཡིས་དགའ་བསུ་ཞུས་ཏེ། ཕྱོགས་གཉིས་ཀྱི་དབར་ལ་མི་མཐུན་པའི་འགལ་ཟླའི་གནད་དོན་མང་དག་ཞིག་ད་རེས་ཐག་གཅོད་བྱེད་ཐུབ་ཡོད་པས། གྲོས་མཐུན་གྱི་བརྒྱུད་རིམ་འདི་མཐའ་མ་ལམ་ལྷོང་ཡོང་ངེས་རེད་ཅེས་གསུངས་ཡོད་པ་རེད། ཨོ་སི་ཀྲི་རི་ཡའི་གྲོང་ཁྱེར་ཝི་ཡེ་ནའི་ནང་ལ་ད་རེས་ཨི་རན་དང་རྒྱལ་སྤྱིའི་སྐུ་ཚབ་ཚོས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་གནད་དོན་གྱི་ཐོག་ལ་གྲོས་མཐུན་ཞིག་འཇོག་རྒྱུའི་དུས་ཚོད་ནར་འགྱངས་གནང་སྟེ། འཕྲལ་སེལ་གྲོས་མཐུན་ཞིག་བཞག་པ་འདིའི་འོག་ལ། ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐོག་ལ་དམ་དྲག་ཡོད་བཞིན་པ་དེ་དག་མུ་མཐུད་ནས་བརྩི་སྲུང་བྱེད་དགོས་པ་དང་། དུས་མཉམ་དུ་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཕྲན་བུ་ཕྱིར་འཐེན་བྱེད་རྒྱུ་ཡིན་པ་རེད། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་ཞིག་བཟོ་སྐྲུན་བྱེད་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་ཀྱང་། ཨི་རན་གྱིས་ཁོང་ཚོའི་རྡུལ་ཕྲན་ལས་གཞི་འདི་ནི་ཞི་བའི་ལས་དོན་ཁོ་ནའི་ཆེད་དུ་ཡིན་པ་ནན་བརྗོད་གནང་གི་ཡོད་པ་རེད། མཐའ་དོན་དུ་གལ་སྲིད་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་ཞིག་བཟོ་རྒྱུའི་དམིགས་ཡུལ་དེ་བཀག་འགོག་བྱེད་ཐུབ་པའི་གྲོས་མཐུན་ཞིག་བྱུང་ཚེ། འཛམ་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་ཁྱབ་གདལ་བཀག་སྡོམ་བྱེད་རྒྱུར་རྒྱལ་སྤྱིའི་ཐུན་མོང་གི་འབད་བརྩོན་གནང་བཞིན་པ་དེའི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་གྲུབ་འབྲས་གལ་ཆེན་ཞིག་ཏུ་འགྱུར་ངེས་ཡིན་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གི་ཕྱི་འབྲེལ་སྲིད་བྱུས་ཀྱི་ནང་ལ་དགེ་མཚན་ལྡན་པའི་བྱས་རྗེས་ཆེན་པོ་ཞིག་མཚོན་རྒྱུ་ཡིན་པ་རེད། ཨ་མི་རི་ཀའི་དབུས་ཕྱོགས་མངའ་སྡེ་མེ་སོ་རི་གི་ནང་ལ་བཤེར་དཔང་ལྷན་ཚོགས་ཤིག་གིས། མི་རིགས་དཀར་པོ་བདེ་འཇགས་ཉེན་རྟོག་པ་ཞིག་གིས་མི་རིགས་ནག་པོ་ན་གཞོན་ཞིག་ལ་མེ་མདའ་བརྒྱབ་སྟེ་བསད་པའི་གྱོད་གཞི་འདིའི་ཐད་ལ་ཉེས་འཛུགས་བྱེད་རྒྱུ་མིན་པའི་ཐག་གཅོད་བྱས་པའི་རྐྱེན་གྱིས། གྲོང་ཁྱེར་ཧྥར་གྷི་སན་གྱི་ནང་ལ་མི་མང་གིས་ངོ་རྒོལ་དྲག་ཟིང་གནས་ཚུལ་ཚབས་ཆེ་བྱུང་ཡོད་པ་རེད། ཨ་མི་རི་ཀའི་ནུབ་དཀྱིལ་མངའ་སྡེ་མི་སུ་རིའི་བཤེར་དཔང་ལྷན་ཚོགས་ཆེན་མོས་ཉེ་དུས་ཕྱི་ཟླ་8་པའི་ནང་ལ་མི་རིགས་དཀར་པོའི་བདེ་འཇགས་ཉེན་རྟོག་པ་ཌེ་རན་ཝིལ་སན་གྱིས་མི་རིགས་ནག་པོ་ན་གཞོན་མའི་ཀལ་བྷ་རའུན་ལ་མེ་མདའ་བརྒྱབ་སྟེ་སྲོག་སྐྱོན་བྱུང་བའི་དོན་རྐྱེན་འདིའི་ནང་ལ་ཁྲིམས་འགལ་ཉེས་འཛུགས་བྱེད་རྒྱུར་དོགས་གཞིའི་རྒྱུ་མཚན་འོས་འཚམ་ཞིག་མི་འདུག་ཅེས་བརྗོད་ཡོད་པ་རེད། སན་ལུའི་རྫོང་སྡེའི་ཁྲིམས་གཏུག་པ་བོབ་མེ་ཁའོ་ལན་གྱིས་གསལ་བསྒྲགས་གནང་དོན། བཤེར་དཔང་ལྷན་ཚོགས་ཆེན་མོས་ཉེན་རྟོག་པ་ཝིལ་སན་གྱི་ཐོག་ལ་ཉེས་འཛུགས་བྱེད་རྒྱུར་དོགས་གཞིའི་རྒྱུ་མཚན་མེད་པའི་ཐག་གཅོད་བྱས་ཡོད་པ་དང་། ཉེས་འཛུགས་དོན་ཚན་ལྔ་རེ་རེ་བཞིན་ཕྱིར་སློག་བྱས་ཡོད་ཅེས་བརྗོད་ཡོད་པ་རེད། ཉེ་དུས་ཕྱི་ཟླ་8་པའི་ཚེས་9འི་ཉིན་མོ་ནུབ་དཀྱིལ་མངའ་སྡེ་མི་སུ་རི་གྲོང་ཁྱེར་ཧྥར་གྷི་སན་གྱི་སན་ལུའི་རྫོང་སྡེའི་ས་གནས་འདིའི་ཐོག་ལ་མི་རིགས་དཀར་པོ་བདེ་འཇགས་ཉེན་རྟོག་པ་ཌེ་རན་ཝིལ་སན་གྱིས་མི་རིགས་ནག་པོ་ན་གཞོན་མའི་ཀལ་བྷ་རའུན་ལ་མེ་མདའ་བརྒྱབ་སྟེ་བསད་སྐྱོན་བཏང་བའི་གནས་ཚུལ་དེ་བྱུང་བའི་རྗེས་སུ། གནས་ཚུལ་དེའི་འབྱུང་རྐྱེན་གྱི་ཐད་ལ་འགྲེལ་བཤད་བྱེད་ཚུལ་མི་འདྲ་བའི་ཁྱད་པར་བྱུང་ཡོད་པ་རེད། ད་རེས་སྲོག་སྐྱོན་བྱུང་བའི་ན་གཞོན་མའི་ཀལ་བྷ་རའུན་གྱི་ཕ་མ་གཉིས་ཀྱིས། མཚོན་ཆ་མ་ཐོགས་པའི་མའི་ཀལ་བྷ་རའུན་གྱིས་ཉེན་རྟོག་པར་མགོ་སྒུར་རྩིས་སྤྲོད་བྱེད་ཐབས་བྱེད་པའི་སྐབས་ལ། ཉེན་རྟོག་པ་ཝིལ་སན་གྱིས་མེ་མདའ་བརྒྱབ་སྟེ་བསད་པའི་ཉེས་འཛུགས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཕྱོགས་གཞན་དེར་ཉེན་རྟོག་པ་ཝིལ་སན་གྱི་ཕྱོགས་གཏོགས་ཚོས། ཁོང་གིས་རང་སྲུང་གི་དོན་དུ་མེ་མདའ་བརྒྱབ་དགོས་བྱུང་ཡོད་ལུགས་ཀྱི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེར་བརྟེན་བཤེར་དཔང་ལྷན་ཚོགས་ཆེན་མོ་ཞིག་སྒྲིག་འཛུགས་གནང་སྟེ་ཉེན་རྟོག་པ་ཌ་རན་ཝིལ་སན་གྱི་ཐོག་ལ་ཁྲིམས་འགལ་ཉེས་འཛུགས་བྱེད་དགོས་སམ། ཡང་ན་ཉེས་མེད་ཆག་ཡང་གཏོང་དགོས་མིན་གྱི་ཐག་གཅོད་བྱེད་རྒྱུར། གྱོད་གཞི་འདི་དང་འབྲེལ་ཡོད་གནས་ཚུལ་ཚང་མ་ཕྱོགས་བསྡུས་བྱས་ཏེ། མཐའ་མའི་ཐག་གཅོད་དེ་རེས་གཟའ་ཟླ་བའི་ཉིན་མོ་ཕྱིར་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་བཤེར་དཔང་ལྷན་ཚོགས་ཆེན་མོའི་ཐག་གཅོད་འདི་ལ་ཨ་མི་རི་ཀའི་མི་མང་ཡོངས་ཀྱིས་ངོས་འཛིན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། There are Americans who agree with it, and there are Americans who are deeply disappointed. ཨ་མི་རི་ཀའི་མི་མང་ཚོས་ད་རེས་བཤེར་དཔང་ལྷན་ཚོགས་ཆེན་མོའི་ཐག་གཅོད་འདི་ལ་མོས་མཐུན་བྱེད་མཁན་ཡོད་ལ། བློ་ཕམ་དང་ཁོང་ཁྲོ་བྱེད་མཁན་ཡང་ཡོད་རེད། འོན་ཀྱང་ངས་མའི་ཀལ་བྷ་རའུན་གྱི་ཕ་མ་གཉིས་དང་མཉམ་དུ་ཨ་མི་རི་ཀའི་མི་མང་ཚོས་ཐག་གཅོད་འདི་ལ་ངོ་རྒོལ་བྱེད་པའི་སྐབས་ལ་ཞི་བའི་སྒོ་ནས་བྱེད་རྒྱུར་འབོད་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་བཤེར་དཔང་ལྷན་ཚོགས་ཆེན་མོའི་ཐག་གཅོད་དེ་གསལ་བསྒྲགས་བྱས་མ་ཐག་མི་སོ་རི་མངའ་སྡེའི་གྲོང་ཁྱེར་ཧྥར་གུ་སན་གྱི་བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཀྱི་མདུན་དུ་འཛོམས་པའི་མི་མང་ཚོས་ཁོང་ཁྲོ་ཆེན་པོས་བརྡ་ལན་བྱེད་པའི་སྐབས་ལ། བདེ་འཇགས་ཉེན་རྟོག་པས་མིག་ཆུ་རྫས་རླངས་གཏོང་དགོས་བྱུང་ཡོད་པ་རེད། མི་མང་ངོ་རྒོལ་བ་ཚོས་བདེ་འཇགས་ཉེན་རྟོག་པའི་འགྲུལ་འཁོར་དང་ཚོང་ཁང་འགའ་ཞིག་མེར་སྲེག་བཏང་སྟེ། ས་ཁུལ་འདིའི་ནང་ལ་མཚན་གྱི་དུས་སུ་མེ་ལྕེ་རབ་ཏུ་འབར་བཞིན་པ་མཐོང་རྒྱུ་ཡོད་པ་རེད། འོན་ཀྱང་ས་གནས་གྲོང་མི་ཌི་ཇན་ཁུ་ལྟ་བུ་ཞིག་ད་རེས་དྲག་ཟིང་དང་གཏོར་བཤིག་གི་གནས་ཚུལ་འདི་དག་གིས་ཧྥར་གུ་སན་གྲོང་ཁྱེར་འདིའི་ནང་ལ་མི་མང་དང་བདེ་འཇགས་ཉེན་རྟོག་པའི་དབར་ལ་ཡིད་ཆེས་མེད་པའི་འཁོན་འཛིན་གྱི་གནས་སྟངས་ཤིག་ཡོད་མུས་ཡིན་པའི་ཁར། མི་རིགས་ཀྱི་འབྲེལ་བའི་དཀའ་རྙོག་ངོ་མ་དེ་སེལ་རྒྱུར་གནོད་སྐྱོན་བྱེད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། མཐའ་དོན་དུ་གྲོང་ཁྱེར་ཧྥར་གུ་སན་གྱི་ནང་ལ་ད་ལྟའི་དྲག་ཟིང་གི་གནས་ཚུལ་དེ་ཞི་འཇམ་དང་ཁོང་ཁྲོའི་མེ་ལྕེ་འདི་དག་རིམ་བཞིན་འཇོམས་པའི་རྗེས་སུ། མངའ་ཁུལ་འདིའི་ནང་ལ་བདེ་འཇགས་ཉེན་རྟོག་པ་དང་ས་གནས་སྤྱི་དམངས་མི་སེར་གྱི་དབར་ལ་མཐུན་འབྲེལ་བསྐྱར་གསོ་བྱས་པའི་བརྒྱུད་ནས། ད་རེས་གྲོང་ཁྱེར་འདིའི་ནང་ལ་ཚོང་ཁང་དང་ལས་ཁུངས་ཁག་གཏོར་བཅོམ་དང་མེར་སྲེག་བཏང་བ་འདི་དག་བསྐྱར་དུ་འཛུགས་སྐྲུན་བྱེད་རྒྱུར་ཕྱོགས་ཚང་མའི་ཐོག་ལ་ལས་འགན་ཆེན་པོ་ཞིག་ཡོད་པ་རེད། རིང་མིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་རྗེ་རིན་པོ་ཆེས་འགྲེལ་བ་བཞི་སྦྲགས་ལྗགས་རྩོམ་མཛད་དེ་ལོ་ངོ་600་འཁོར་བའི་རྗེས་དྲན་གྱི་མཛད་སྒོ་འདིའི་ནང་ལ་སྔགས་ཀྱི་བགྲོ་གླེང་ཆེན་མོའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཕེབས་བཞུགས་གནང་འཆར་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རིང་མིན་ཕྱི་ཟླ་11་པའི་ཚེས་29་ཉིན་རྒྱ་གར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པ་རྒྱུད་སྟོད་གྲྭ་ཚང་དུ་རྗེ་ཙོང་ཁ་པས་དཔལ་གསང་བ་འདུས་པའི་འགྲེལ་པ་བཞི་སྦྲགས་ལྗགས་རྩོམ་མཛད་དེ་མི་ལོ་600་འཁོར་བའི་རྗེས་དྲན་ཞུ་ཆེད་སྔགས་ཀྱི་བགྲོ་གླེང་ཆེན་མོ་ཐོག་མ་འཚོགས་སྐབས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་མཛད་རྒྱུ་ཡིན་པ་རེད། རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་གིས་རྗེས་དྲན་ཞུ་བའི་གསུང་རྩོམ་སྐོར་ལ་ངོ་སྤྲོད་འདི་ལྟར་གནང་འདུག། རྒྱུད་རྒྱལ་གསང་བ་འདུས་པའི་འགྲེལ་པ་འགྲེལ་པ་བཞི་སྦྲགས་འམ་རྒྱུད་འགྲེལ་ཆེན་མོ་དེ་འདྲའི་ཅིག་ད་མཛད་ནས་ད་ལོ་མི་ལོ་600་འཁོར་ཡ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྤྱིར་གསུང་རྩོམ་མང་པོ་ཡོད་པའི་ནང་ནས་ད་རྒྱུད་རྒྱལ་གསང་བ་འདུས་པའི་གི་རྒྱུད་འགྲེལ་འགྲེལ་པ་བཞི་སྦྲགས་ཞུ་ཡ་དེ་ད་རྒྱུད་སྡེ་ཀུན་གྱི་རྩ་བ། མདོ་སྡེ་ཀུན་གྱི་ཟ་མ་ཏོག་རྒྱུད་ཐམས་ཅད་ཀྱི་སྙིང་པོ། སངས་རྒྱས་ཀྱི་བསྟན་པ་ཅིག་ད། རྩ་བ་སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ཀྱི་རྩ་བ་གཅིག་ལ་ཐུག་གི་ཡོད་པ་དང་། གང་ཟག་ཉམས་སུ་ལེན་པ་པོ་གཅིག་གིས་དངོས་གནས་དྲང་གནས་ཀྱི་སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་འོད་གསལ་དེ་འདྲའི་གཅིག་གི་སྐུ་ཐུགས་ཟུང་འཇུག་ཅིག་སྒྲུབ་ཡག་གི་གནས་མཐར་ཐུག་པ་ཅིག་བསྟན་ཡག་ཅིག་གི་འོ་དེ་འདྲའི་ཅིག་ཡིན་པའི་ཆ་ནས། ད་རྒྱུད་འགྲེལ་ཆེན་མོ་ཞུ་ཡག་དེ་ཧ་ཅང་གི་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཡིན་པ་ཅིག་དེ་འདྲའི་གི་ཐོག་ལ་ཡ་ད་ལན་ང་ཚོ་གསང་ཆེན་སྟོད་རྒྱུད་གྲྭ་ཚང་གིས་འདིའི་ཐོག་ནས་ལོ་600་འཁོར་བའི་དུས་ཆེན་འདིའི་ཐོག་ལ་ཡ་ཞེ་དྲག་གི་དམིགས་བསལ་གྱི་གལ་འགངས་ཆེན་པོ་ཅིག་བརྩིས་བྱས། མི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡང་སྙན་སེང་སྒྲོན། སྙན་སེང་སྒྲོན་པ་ཙམ་དུ་མ་ཟད་པའི་བཀའ་བཞེས་བཟང་པོ་ཐོབ། སྐལ་བ་བཟང་པོ་བྱས། མི་ལོ་600་འཁོར་བའི་རྗེས་དྲན་མཛད་སྒོ་མ་འཚོགས་པའི་བདུན་ཕྲག་གཅིག་གི་སྔོན་ལ། རྒྱུད་སྟོད་ཀྱི་གཙུག་ལག་ཁང་དུ་དགེ་འདུན་པ་300་འདུ་འཛོམས་གནང་བའི་ཐོག་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གདན་ཞུ་གནང་འདུག། བཀའ་བློན་ཁྲི་ཟུར་མཆོག་ལ་དགོན་སྡེ་ནས་བཀའ་སློབ་ལམ་སྟོན་སྐྱབས་འཇུག་ཞུས་པ་ལྟར། སྐྱེས་བུ་དམ་པར་རྗེས་དྲན་ཞུ་རྒྱུའི་ལུགས་སྲོལ་སྔ་མོ་ནས་ཡོད་ཅེས་བཀའ་སློབ་གནང་ཡོད་པ་རེད། ཐོག་མར་རྗེས་དྲན་ཞུ་དགོས་ཡ་དེ་ག་རེ་རེད་ཟེར་གསུངས་པ་ཡིན་ན། དེ་སངས་རྒྱས་རང་གི་མཛད་པ་འཕྲིན་ལས་དང་། དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་སྐྱེས་བུ་དམ་པ་དེ་ཚོའི་མཛད་པ་འཕྲིན་ལས་དེ་བྱས་ཏེ་རྗེས་དྲན་བྱེད་དགོས་ཀྱི་རེད། རྗེས་དྲན་གྱི་དུས་སྟོན་བྱེད་དགོས་ཀྱི་རེད་ཟེར་ནས་སངས་རྒྱས་རང་གིས་འདུལ་བ་གཞི་ལ་སོགས་པ་དེ་ཚོ་ནང་མང་པོ་ཡང་ཡང་གསུངས་ཡོད་པ་ཅིག་རེད། བཀའ་བློན་ཁྲི་ཟུར་མཆོག་གིས་སྔགས་ཀྱི་བགྲོ་གླེང་ཆེན་མོ་འཚོགས་སྐབས་རྟགས་གསལ་གཏོང་བ་ལྟ་བུ་མིན་པར་བསམ་ཚུལ་སྤེལ་རེས་བྱེད་དགོས་ཞེས་ལམ་སྟོན་གནང་ཡོད་ཅིང་། དེ་བཞིན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་རྗེ་ཙོང་ཁ་པ་ཆེན་པོས་མདོ་སྔགས་ཙམ་མ་ཟད་སྨན་དང་སྐར་རྩིས་སོགས་རིག་གནས་སྤྱི་ལ་ཐོས་བསམ་གནང་སྟེ་བསྟན་བཅོས་མང་པོ་བརྩམས་གནང་ཡོད་སྟབས། ཁོང་ལ་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་ཟེར་དགོས་དོན་ཡང་དེ་རང་རེད་ཅེས་གསུངས་འདུག། བོད་ནང་གི་གནས་ཚུལ་ཞུ་རྒྱུར། 2012་ཀྱི་ལོ་ལ་ཨ་མདོ་འབོ་རའི་ནང་ལ་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་གནང་མཁན་བོད་མི་གཟུངས་འདུས་སྐྱབས་ཉེ་ཆར་བཙོན་གྲོལ་ཐོབ་ཡོད་ཀྱང་། ཁོང་གི་རྐང་པ་གཉིས་གཅོད་འབྲེག་བྱས་ཏེ་ཁྱིམ་དུ་ལོག་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་བཞག། དེ་ཡང་རྒྱ་གར་དུ་བཞུགས་པ་ཚུལ་ཁྲིམས་ལགས་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། 2012་ལོའི་ཕྱི་ཟླ་12་པའི་ཚེས་2་ཀྱི་ཉིན་མོ་བོད་མདོ་སྨད་འབོ་ར་དགོན་པའི་ཉེ་འགྲམ་དུ་འབོ་ར་དར་མདོ་སྡེ་བ་ནས་ཡིན་པའི་ གཟུངས་འདུས་སྐྱབས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་པ་དང་། སྐབས་དེར་ཁོང་སྐུ་གྲོངས་མེད་ཀྱང་རྒྱ་མིའི་བདེ་འཇགས་ཉེན་རྟོག་པ་ཚོས་ཁོང་བཙན་འཁྱེར་བྱས་ཏེ་རྗེས་སུ་སྨན་ཁང་ཞིག་གི་ནང་ལ་སྨན་བཅོས་བྱེད་པའི་སྐབས་དེར་ཁོང་གི་ནང་མི་ཚོ་སྐད་བཏང་སྟེ། གཟུངས་འདུས་སྐྱབས་ཀྱི་རྐང་པ་གཉིས་སྐམ་མ་ཐུབ་ཚེ་ཁོང་གི་ཚེ་སྲོག་ལ་ཉེན་ཁ་ཡོད་ལུགས་བརྗོད་ཡོད་པ་རེད། སྐབས་དེར་ཕ་མ་གཉིས་ཀྱིས་ཁོང་གི་ཚེ་སྲོག་ལ་ཉེན་ཁའི་གནས་སྟངས་ཚབས་ཆེ་ཡོད་ཚེ་རྐང་པ་གཉིས་ཀ་གཏུབ་དགོས་མིན་གྱི་ཐད་ལ་གནས་སྟངས་འགྱུར་ཚེ་ནང་མི་ཚོས་གྲོས་བསྡུར་བྱ་རྒྱུ་ཡིན་ཞེས་བརྗོད་ཡོད་ཀྱང་། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། རྒྱ་མིའི་སྨན་ཁང་གི་འབྲེལ་ཡོད་ལས་བྱེད་པ་ཚོས་ཕ་མའི་རེ་ལྟོས་ལ་ཉན་འཇོག་མ་བྱས་པར་ཁོང་གི་རྐང་པ་གཉིས་ཀ་གཏུབས་ཏེ་ཕ་མའི་ཆོག་མཆན་ཐོབ་ཡོད་ཚུལ་གྱི་རྣམ་འགྱུར་བསྟན་ཡོད་པའི་སྐོར་ཞིག་ཐོན་བཞག་འོན་ཀྱང་གཟུངས་འདུས་སྐྱབས་ལགས་རྒྱ་མིའི་བཙོན་འོག་ཏུ་ཡོད་པའི་སྐབས་ལ་ཁོང་གི་ཐོག་ལ་བཙན་ཤེད་ཀྱིས་བྱས་ཉེས་ངོས་ལེན་བྱེད་དགོས་བཅུག་ཡོད་མིན་དང་། ཁོང་གི་ཐོག་ལ་གནས་ཚུལ་དེ་མིན་ཇི་འདྲ་བྱུང་གི་ཡོད་མེད་ཀྱི་སྐོར་ལ། སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་ལ་གནས་ཚུལ་མང་པོ་ཞིག་ཐོན་གྱི་ཡོད་ཀྱང་གནས་ཚུལ་ངེས་གཏན་ཞིབ་ཕྲ་ཞིག་ད་ལྟ་ཤེས་རྟོགས་དཀའ་བར་གྱུར་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། དེང་སྐབས་རྒྱ་ནག་གིས་ཆ་བགོས་བྱས་པའི་ཟི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཡོད་པའི་བོད་དཀར་མཛེས་ཁུལ་དར་རྩེ་མདོ་ཁུལ་ཉེ་ཁུལ་དུ་ས་ཡོམ་འགུལ་ཤུགས་རིམ་ཚད་6.3་བྱས་པ་ཞིག་བརྒྱབ་སྟེ་མི་བཞི་རྐྱེན་ལམ་དུ་ཕྱིན་པ་དང་གཞན་མང་པོ་ཞིག་ལ་རྨས་སྐྱོན་བྱུང་བའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་དང་ཧྥ་རན་སིའི་གསར་ཁང་AFP་སོགས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར། ཉེ་ཆར་ཕྱི་ཚེས་22ཉིན་རེས་གཟའ་སྤེན་པའི་སྔ་དྲོ། དེང་སྐབས་རྒྱ་ནག་གི་ཆ་བགོས་ལྟར་ཟི་ཁྲོན་ཞིང་ཆེན་གྱི་ལྷོ་ནུབ་ས་ཁུལ་དཀར་མཛེས་བོད་རིགས་རང་སྐྱོང་ས་ཁུལ་དུ་ས་ཡོམ་འགུལ་ཤུགས་རིམ་ཚད་ཨང་6.3་བྱས་པ་ཞིག་གི་གནོད་འཚེ་བྱུང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ས་ཡོམ་འདིའི་དཀྱིལ་ཐིག་ས་ཁུལ་དེར་བོད་ཀྱི་དགོན་རྙིང་ཞིག་ཡོད་པ་དེར་ཡང་གནོད་སྐྱོན་བྱུང་ཡོད་པ་དང་། དེ་བཞིན་མི་ཉག་རྫོགས་ཆེན་སློབ་གྲྭ་ཟེར་བ་ཞིག་ཡོད་པ་དེའི་སློབ་མ་རྣམས་བྲོས་ཐབས་བྱེད་པའི་སྐབས་ལ་སློབ་མ་40་ཞེ་གྲངས་ཤིག་ལ་རྨས་སྐྱོན་བྱུང་བའི་རྗེས་སུ་ཞིང་ཆེན་གྱི་སྨན་ཁང་ཁག་ཏུ་སྨན་བཅོས་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཟི་ཁྲོན་ཞིང་ཆེན་གྱི་སྤྱི་དམངས་ལས་དོན་སྡེ་ཚན་གྱིས་བརྗོད་དོན་བྱས་ན། ད་རེས་ས་ཡོམ་འདིའི་རྐྱེན་གྱིས་མི་མང་55000་ལྷག་ཙམ་ཞིག་ལ་གནོད་སྐྱོན་བྱུང་ཡོད་པ་རེད། ཧྥ་རན་སི་གསར་ཁང་AFP་གི་གནས་ཚུལ་སྤེལ་དོན་བྱས་ན། ས་ཡོམ་གྱི་གནོད་འཚེ་དེ་བྱུང་བའི་རྗེས་སུ་ཟི་ཁྲོན་ཞིང་ཆེན་གྱི་ས་ཡོམ་དོ་དམ་ལས་ཁུངས་ཟེར་བས་འཕྲལ་དུ་ཛ་དྲག་ཉེན་སྐྱོབ་ཀྱི་ལས་བྱེད་ཆེད་གཏོང་བྱས་ཡོད་པ་དང་། སློབ་ཕྲུག་དང་མི་མང་ཚོ་ལ་སྡོད་གུར་དང་མལ་ཆས་སོགས་ཉེར་མཁོའི་དངོས་ཟོག་མཁོ་སྤྲོད་དང་སྨན་བཅོས་སོགས་ཀྱི་རོགས་རམ་མུ་མཐུད་བྱེད་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། དེ་བཞིན་གཞུང་འབྲེལ་མི་སྣ་ཁག་གིས་ད་རེས་ས་ཡོམ་གྱི་གནོད་རྐྱེན་ཚབས་ཆེ་དེ་བྱུང་བའི་རྗེས་སུ་ས་ཁུལ་འདིའི་ནང་གི་གནས་སྟངས་ལ་ཞིབ་འཇུག་མུ་མཐུད་བྱེད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་བརྙན་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་ཉིན་ལྟར་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།